འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་བརྙན་ཐུང་འདི་གང་ཡིན་ཞུས་པ་ཡིན་ན། མ་བྱན་བློ་བཟང་ལགས་ནས་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གྱི་རྣམ་ཐར་མདོར་བསྡུས་ཅིག་ཏུ་གསུངས་གནང་གི་རེད། དེ་སོང་ཙང་དེའི་བརྒྱུད་རིམ་ཆ་ཚང་ཅིག་ཕྱོགས་སྒྲིག་བྱས་རྗེས་བརྙན་ཐུང་གི་ལམ་ནས་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་གཟིགས་འབུལ་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་ཞུ་ཡ་དང་། བརྙན་ཐུང་འདི་ཐོག་མར་གསན་གཟིགས་གནང་མཁན་ཅིག་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ག་ནང་བཞིན་ལའིཀ་དང་ཤེར་དུ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁྱེད་རང་དེབ་འདི་ཡར་ཁྱེར་ཡོང་ཡིན་པས་ཞེས་བཤད། སྐྱེ་དམན་ཁ་སང་ལོ་གསར་སྐོར་དུ་ཕར་བླུགས་ཤག་མང་པོ་དེ་འདྲ་མེད་ཡ། ཆོས་ཆོས་ཆོས། ཐུག་པ་ཟ་འདུག་དེ་མང་དྲགས་རེད། ཆོས་ཆོས། དེ་འདྲ་བྱས་ཆོས་ན། ཐུག་པ་ཟ་འདུག་འདུག་ཐུག་པ་དེ་ག་ཡིན་ཡག་པོ་ཞིག་ལ་ཤོད། ཤིང་གི་ཐུར་མ། ངའི་ནང་གི་ཅ་ལག་མང་ཆེ་བ་སྲོལ་རྒྱུན་འདྲ་པོ་རེད། ད་ཤིང་གི་སྤོག་པ་དང་ཤིང་གི་ཐུར་མ་དང་། ཆོས་ནང་། ཨ་རིའི་ལུང་པ་ཐུག་པ་ཟ་འདུག་འཐུང་ཡ་དཀོན་པོ་རེད་ད། དང་པོ་ཡིན་རེད་ད། བོད་ནས་སླེབས་ནས་བྱས་ནས་ལོ་ག་ཚོད་རེད། དཀོན་མཆོག་གསུམ། ལོ་42ཙམ་ཞིག་འགྲོ་བ་རེད་ད། ཟ་འདུག་འཐུང་ཡ་དང་པོ་ཡིན་རེད། བལ་ཡུལ་འདི་འདྲའི་གཏོང་མ་ཡིན། ཤིང་སྦག་སྦག་ཉོ་ཡ་ཡོད་ད། ཉོ་ཡ་དེ་ད་ཞེ་དྲག་ཞིམ་པོ་མི་འདུག་ཨ། སོ་སོ་རང་བཟོས་ན་ཞིམ་པོ་ཡོད་རེད། ཉོ་ཡ་དེ་རེ་ཌི་མེ་ཌི་ཏུ་སུ་ཡིན། དེ་ཞིག་འགྲོ་འདུག་འདྲ་བོ་ཞིག་མི་འདུག་འོ་དེ། ང་རང་ལ། ང་འདི་བཟོས་མེད། ང་འདི་ཨ་བྲ་ཡོད་བ། ཨ་བྲ་གི་འདུག་སེ་བྱས་བ། ཨ་རེ་ཨ་བྲ་བཟོས་ར་དེ། དེ་གི་ང་འདུག་རེད་རེད། འདུག་སེ་བྱས་ར་བ། དེ་ཞིམ་པོ། ཨེ་ནི། མང་པོ་བཀོག་དགོས་རེད། ང་རང་ཚོའི་དེ་སྲོལ་རྒྱུན་ཐུག་པ་རང་འདི་རེད་ད། ཁྱེད་རང་གི་དེ་ད་ག་རང་བཟོས་ད། སྲོལ་རྒྱུན་ཐུག་པ་རེད་ད་རེད། ང་ཚོ་བོད་ལ་དེ་ཐུག་པ་བ་ཐུག་ག་འདྲ། རེད། བ་ས་ཨེ་འདྲ་འདོག་དགོས་རེད་ད། འདུག་སེ་རེད། ང་ཚོ་འདུག་སེ་རེད། སུ་ཡོད་རེད། རེད་རེད། ད་ཆེ་ཆུང་དེ་ཡ་ཡུ་ཆེན་པོ་ཡོད་རེད། ག་འདྲ་ཚུད་ཡོད་ན་རེད་བ། དོན་དུ་བ་ཐུག་ཁོལ་ཚོད་ལ་ཨ་ཅེ་ཁོལ་ཐག་ཚོད་རེད་ཟེར་ད། ཞེ་སྡུག་ཆོད་ན། ལགས་སོ། ཞོགས་ཀས་ནས་ཞེ་སྡུག་ཆོད་ད་ནི། གཉིད་ཁུག་གི་རེད་ཉིན་གཉིས་ང་། ཞེ་སྡུག་ལྷོད་ལྷོད་ཆོད་ན་ཅག་ནི། སློབ་དཔོན་དབྱིག་གཉེན་དང་འཕགས་པ་ཐོགས་མེད་རྣམ་ཐར་གསུང་གི་རེད་ད། དེ་སྔོན་ཁྱེད་རང་གིས་སློབ་དཔོན་ཙནྡྲ་གོ་མིའི་རྣམ་ཐར་ཅིག་གསུངས་ཡིན་པ་དེ་དང་། སློབ་དཔོན་མུ་སྟེགས་རྟ་དབྱངས་ཀྱི་ཡང་རྣམ་ཐར་ཅིག་གསུངས་ཡིན་པ། འོ་དེ་ངས་ད་ལྟ་ཡུ་ཊུབ་དྲ་རྒྱའི་སྒང་ལ་བཤད་ནས་མི་མང་པོ་ཅིག་གིས་དགའ་མོས་ཆེན་པོ་གནང་འདུག་ད། ཁ་ཤས་མཆན་བཀོད་འདུག་དེང་སང་དེ་སྤོ་ལགས་ཨ་ནི་སྒྲུང་བཤད་མཁན་དེ་ཟེར་གི་འདུག་སྒྲུང་བཤད་མཁན་དེ་ཡང་བསྐྱར་ཡོད་རེད་པས་ཟེར་དེ་མཆན་དེ་འདྲ་བཀོད་འདུག་དེ་སོང་ཙང་ངས་དེ་རིང་ཁྱེད་རང་དེ་འདྲའི་ནང་ལ་དེ་འདྲ་ཞུས་ཅིག་ཁོས་ཁྱེད་རང་སྒྲུང་ཞིབ་བཤད་རེད་པ་ཟེར། ཨ་ཁུ་སྟོན་པའི་སྒྲུང་ཕེ། ལེའུ་ནས་ལེའུ་བྱས་ཁྱེད་རང་ཡུ་ཊུབ་ཅིག་བཟོས་ཟེར་ན། ཁྱེད་རང་ཡག་པོ་ཞིག་བཤད་ཀྱི་འདུག་ཟེར་མི་མཆན་མང་པོ་བཀོད་འདུག་ད། དེ་སོང་ཙང་ངས་དེ་རིང་ཁྱེད་རང་ཆེད་མངགས་ནང་ལ་གདན་འདྲེན་ཞུས་ཐུག་པ་ཟ་དུས་ཅིག་བཀྱག་བྱས་ནི་སློབ་དཔོན་དེ་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གྱི་རྣམ་ཐར་གསུང་རོགས་གནང་ཞུ་ཡ་ཡིན། ཨ་ལོ་སྔོན་ལ་ཞལ་ལག་ལྷོད་ལྷོད་བྱས་མཆོད་གནང་། ཞུ་ཞུ་ཞུ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྒྱ་གར་འཕགས་པའི་ཡུལ་ལ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་ལ་ལོ་500ཙམ་ཞིག་འགྲོ་བའི་སྐོར་ལ་ནི་ཐོགས་མེད་ཅེས་བྱའི་དགེ་སློང་བྱུང་ཟེར་ཅིག་ལོ་རྒྱུས་ཅིག་ཡོད་རེད་རོ། ཨ་ནི་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གཉིས་ཀྱི་ཨ་ནི་གཅིག་གི་ལོ་རྒྱུས་འདྲ་པོ་དེ་བཤད་ན་བསམ་བསམ་ཞུ། ཨ་ནི་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གཉིས་ཀྱི་ཡུམ་དེ་གི་མཚན་ལ་གྲགས་སེ་མ་ཟེར་བའི་ཚུལ་ཁྲིམས་ཟེར་བ་རེད། ད་ཡིན་ནའི་དེ་བོད་སྐད་ཐོག་ལ་བོད་སྐད་ཡོད་རེད། རྒྱ་གར་སྐད་ཐོག་ལ་ཧ་གོ་གི་མེད་ད། ཨ་ནི་གྲགས་སེ་མ་ཟེར་བའི་ཚུལ་ཁྲིམས་དེ་དེ་སངས་རྒྱས་ཀྱི་བསྟན་པ་དེ་ཉག་ཕྲ་བ་ཞེ་པོ་ཅིག་ཆགས་ཤག་ད་སངས་རྒྱས་ཀྱི་བསྟན་པ་དེ་གསོ་བར་བྱ་བ་ལ་གང་བྱེད་དགོས་ཡིན་བསམ་ཐབས་ཤེས་བཏོན་རེད། ཐབས་ཤེས་བཏོན་དུས་ད་ཁོ་རང་ནི་བུད་མེད་ཅིག་ཡིན། བུད་མེད་ཅིག་གིས་དེ་སངས་རྒྱས་བསྟན་པ་གས་སྲུང་ཐུབ་ཀྱི་མ་རེད། ད་ངས་བུ་སྐྱེས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་གསོ་བར་བྱའོ་ཟེར་རྒྱལ་པོའི་རིགས་ཅིག་དང་མཉམ་དུ་བཞུགས་བྱས་ཨ་ནི་འཕགས་པ་ཐོགས་མེད་འཁྲུངས་པ་རེད། ཨ་ནི་འཕགས་པ་ཐོགས་མེད་འཁྲུངས་ཡོང་དུས་ཙམ་པ་ཨ་ནི་འཕགས་པ་ཐོགས་མེད་ཡ་ད་ལོ་10 11 12ག་ཚོད་སླེབས་ཡོད་ན། ཨ་མ་ཨ་མ་ང་ཡི་ཕ་ཡི་ལས་ཀ་ཅི་རེད་ཟེར་ཨ་མ་ལ་སྐད་ཆ་དྲིས་ཡིན། ཨ་ནི་ཨ་མ་དེ་གིས་བུ་རང་ཕ་ཡི་ལས་ཀ་ཆེད་དུ་སྐྱེས་པ་མིན་པས་སངས་རྒྱས་ཀྱི་བསྟན་པ་སྲུང་བར་གྱིས་ཤིག་ཅེས། ཨ་ནི་ལམ་ཁ་སྒང་དེ་དུས་ཙམ་པ་མི་རྒྱ་གར་ལ་དེ་འདྲས་ཅིག་དགེ་སློང་དེ་འདྲས་དང་དེ་འདྲས་ཕེབས་བསྡད་ཡ་འདུག་ཨ་ནི་དགེ་ཕྲུག་ཚོ་ལ་ཁྲིད་བསྡད་ཡ་དེ་འདྲས་ཡོད་ས་རེད། ཨ་ནི་འཕགས་པ་ཐོགས་མེད་ནམ་མཁའ་གང་ལ་སྒུག་བཞུགས་དུས་ཙམ་པ་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཅིག་དང་མཇལ་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་ཡས་ཆེད་དུ་ཡང་ཨ་ནི་བསྐུལ་གནང་རེད། ཨ་ནི་འཕགས་པ་ཐོགས་མེད་འདུག་ཟེར་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ་ཕེབས་ཡིན་པ་རེད། དེ་ནས་བྲམ་ཟེའི་རིགས་ཅིག་དང་མཉམ་དུ་བཞུགས་བྱས་ཨ་ནི་སློབ་དཔོན་དབྱིག་གཉེན་འཁྲུངས་ཡིན་པ་རེད། སློབ་དཔོན་དབྱིག་གཉེན་དེ་འཁྲུངས་ཡོང་དུས་ཡང་ལམ་ཁ་ལ་སྒུག་བཞུགས་དུས་ཡང་ཐེག་དམན་གྱི་དགེ་བའི་བཤེས་གཉེན་ཅིག་དང་མཇལ་བྱས་ཨ་ནི་ཐེག་དམན་གྱི་ཆོས་ནང་ལ་ཞུགས་རེད། མཁས་པ་ཆེན་པོ་ཞེ་པོ་རེད། སློབ་དཔོན་དབྱིག་གཉེན་གྱི་མཚན་ལ་གཡག་གུ་པ་ཟེར་བ་རེད། གཡག་གུ་ལ་སྐྱེས་པའི་དཔེ་ཆ་དང་ག་དེ་ཚང་མ་བློ་ལ་ཟིན་ཐུབ་མཁན་མི་དེ་འདྲ་རེད་ཟེར་བ་རེད། གཡག་གུ་པ་ཟེར་བ་རེད། ཨ་ནི་འཕགས་པ་ཐོགས་མེད་འདུག་ཅེས་ཐེག་པ་ཆེན་པོའི་ཆོས་བྱས། སློབ་དཔོན་དབྱིག་གཉེན་ཐེག་པ་དམན་པའི་ཆོས་གནང་བྱས། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་འཕགས་པ་ཐོགས་མེད་ལ་ཁ་ཞེ་པོ་བཏང་བ་རེད། ཨ་ནི་འཕགས་པ་ཐོགས་མེད་ཐེག་པ་ཆེན་པོའི་ཆོས་གནང་གི་ཡོད་ཙང་། ད་སློབ་དཔོན་དབྱིག་གཉེན་ལ་སྙིང་རྗེ་རྐྱང་རྐྱང་མ་གཏོགས་ཅིག་གི་ཕྲག་དོག་དང་ང་རྒྱལ་དང་དེ་འདྲ་ཁྱོན་ནས་སྐྱེ་གནང་གི་ཡོད་མ་རེད། ཨ་ནི་འཕགས་པ་ཐོགས་མེད་འདུག་ཟེར་ད་ཆོས་ལ་ཉམས་མྱོང་རོབ་གང་ཚ་བསགས་ཚར་དུས། ད་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་ག་ཕེབས་རེད། རྗེ་བཙུན་བྱམས་པ་མགོན་པོ་དེ་སྒྲུབ་དགོས་འདུག་ཟེར། ཨ་ནི་ལོ་གསུམ་བྲག་ཕུག་ནང་ལ་བཞུགས་རེད། བྲག་ཕུག་ནང་བཞུགས་ནས་རྗེ་བཙུན་བྱམས་པ་མགོན་པོ་ཁྱོན་ནས་མཇལ་གི་ཡོད་མ་རེད། ང་ད་རྗེ་བཙུན་བྱམས་པ་མགོན་པོ་མཇལ་ས་མ་རེད་ཟེར་མར་ལོག་ཕེབས་པ་རེད། མར་ལོག་ཕེབས་དུས་སྤོ་ལོ་རྒན་གོག་ཞེ་པོ་ཅིག་གིས་ལྕགས་རང་ཅིག་ཁྱེར་བྱས་སྲིན་བལ་གྱིས་བརྡར་བསྡད་དེ་རེད། ཝེ་ཁྱོད་གང་བྱེད་ཀྱི་ཡོད་ཟེར། ང་འདིར་ཁབ་བཟོ་གི་ཡིན་ཟེར་ལབ། ལྕགས་རང་དེ་ལ་ཁབ་བཟོ་གི་ཡིན་ཟེར། ཨ་མ་དེ་ཡང་སྲིན་བལ་གྱིས་བརྡར་ནས། ཨ་མ་ངས་དེ་བརྩོན་འགྲུས་ཚར་ཟེར་ཏེ་ཁོ་བཟོས་ཀྱང་མང་པོ་ཡོད། ཁོ་མཐོང་ཐུང་བ་རེད། དེ་འདྲའི་རང་བྱས་ནས་བཟོས་པ་ཡིན་ཟེར་བ། ད་ང་བརྩོན་འགྲུས་དེ་ཆུང་དྲགས་མེད་འགྲོ། དེ་འདྲའི་བརྩོན་འགྲུས་བྱས་ན་དེ་ལྕགས་རང་ཡང་ཁབ་བཟོ་འདུག་བ་བསམ་བྱས་རང་ཅག་ཡར་བྲག་ཕུག་ལ་ཕེབས། ཡར་ཕེབས་ཡོང་དུས་དེ་ནི་ཡང་བཞུགས་རེད། ཡང་ལོ་གསུམ་བཞུགས་རེད། ཡང་རྗེ་བཙུན་བྱམས་པ་མགོན་པོ་ཁྱོན་ནས་མཇལ་གི་ཡོད་མ་རེད། ད་དེ་ནས་ཡང་ད་ལྟ་མཇལ་ས་མ་རེད། ལོ་དྲུག་འགྲོ་ས་རེད། མར་ཕེབས་རེད། མར་ཕེབས་ཡོང་དུས་ཙམ་པ་མི་ཆུ་ཐིགས་པ་གཅིག་ཐིགས་པ་གཅིག་གཅིག་བརྒྱབ་ནས་མི་གི་རྡོ་ཀོང་ཀོང་བཟོས་ཤག་ཆུ་ཐིགས་པས་རྡོ་ཀོང་ཀོང་བཟོས། ཧང་སང་ཡ་རེད་བསམ་པ་རེད། ད་ང་བརྩོན་འགྲུས་དཔེ་ཆུང་དྲགས་ཤག་ཟེར་ཡང་བསྐྱར་ཡར་ཕེབས་རེད། ཡང་བསྐྱར་ལོ་གསུམ་བཞུགས་རེད། ལོ་གསུམ་བཞུགས་ནས་རྗེ་བཙུན་བྱམས་པ་མགོན་པོ་མཇལ་དགོས་རེད་ཡོད་མ་རེད། མཇལ་དགོས་རེད་ཡོད་མ་རེད། འོ་ད་རྗེ་བཙུན་བྱམས་པ་མགོན་པོ་ཟེར་དེ་མཇལ་ཡ་ཁྱོན་ནས་ཡོད་ས་མ་རེད་ཟེར་མར་ཕེབས། མར་ལོག་ཕེབས་དུས་ཞག་འོང་དགུ་འདྲ་བོ་ཞིག་ན་ག་ཡིན་ན་ཅིག་བྲག་སྒང་ལ་ཡར་ཕེབས་མར་ཕེབས། གཤོག་པས་བརྡར་ནས་བྲག་དེ་དཔེ་ཁོ་རང་ཤུ་ཤུ་བཟོས་ཤག་དཔེ་ཁོ་རང་དེ་དེ་འོ་བཟོས་ཤག་གཤོག་པ། ཨ་མ་བྱ་གི་གཤོག་པས་བྲག་དེ་འདྲས་བརྡར་ཐུབ་དུས་ཙམ་པ་ཞེ་པོ་ཅིག་རེད། ད་ང་ད་བརྩོན་འགྲུས་ཁོ་རང་ཆུང་དྲགས་དྲགས་ཡིན་ས་རེད་ཟེར་ཡང་ཡར་ཕེབས་རེད། བྲག་ཕུག་ནང་ཡར་ཕེབས་ཡོང་དུས་ད་ལོ་དགུ་རུ་12། ད་ལོ་12་བཞུགས་རེད། མཇལ་ཡ་མ་རེད། རྗེ་བཙུན་བྱམས་པ་མགོན་པོ་མཇལ་ཡ་མི་འདུག་ད་ཁྱོན་ནས་རྗེ་བཙུན་བྱམས་པ་མགོན་པོ་ཚེ་འདི་ལ་མཇལ་ས་མ་རེད་ཟེར་རེད། ཨ་ནི་མར་ལོག་ཕེབས། མར་ལོག་ཕེབས་དུས་ལམ་ཁ་སྒང་ལ་ཁྱི་གཅིག་གིས་མེད། གཟུགས་པོ་སྨད་དེ་ཚང་མ་འབུ་རྒྱོ་སྟོད་དེ་ག་ཡག་པོ་བྱས། ཨ་ནི་འབུ་རྒྱོ་རྒྱོ་དེ་ཨ་ཙི་ཨ་འབུ་དེ་བསད་ན་མི་འགྲིག་ཨ་ནི་བཞག་ན་ནི་ཁྱི་དེ་ཤི་གི་འདུག་ད་ཐབས་ཤེས་ག་རེ་བྱ་དགོས་རེད་ཟེར་ན་འདི་ནས་གླག་ཤ་ག་ནས་ཨ་ནི་ཤ་འདུག་འདྲ་བྱས་འཕགས་པ་ཐོགས་མེད་ཀྱིས་ཨ་ནི་འདི་འདུག་མར་ཁ་ཕྱེ། ཨ་ནི་ལྕེ་ལེ་གི་འདུག་ཅེས་འབུ་དེ་ལག་པས་བརྡུངས་ན་ཤི་གི་འདུག་བསམ། ལྕེ་ལེ་གི་འདུག་ཅེས་ཡར་སྒྲུག་ག་ཕེབས་ཡིན། སྒྲུག་ག་ཕེབས་དུས་ལྕེ་ལེ་ས་ལ་ཐུག་རེད་མ་གཏོགས་ཁྱི་རུ་དེ་མེད་རེད། ཁྱི་རུ་དེ་གི་ཞོག་དེ་ལ་རྗེ་བཙུན་བྱམས་པ་མགོན་པོ་འདུག་མཇལ་བ་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་རྒྱག་གི་རྒྱག་ངས་ཁྱེད་རང་ད་ལོ་12་བར་དུ་སྒུག་ཡིན། ད་ལྟ་ཞལ་མ་གཟིགས། ད་ལྟ་བར་དུ་གང་བྱས་ཞལ་གཟིགས་མེད་པས། མ་རེད། དེ་དུས་ཁྱེད་རང་སྙིང་རྗེ་སྐྱེས་མི་འདུག་བ། འོ་དེ་བྱས་ནས་ཁྱེད་རང་ང་མཐོང་ཡོད་མ་རེད་མ་གཏོགས། ཁྱེད་རང་བྲག་ཕུག་ནང་དང་པོ་བསྡད་དུས་ཙམ་པ་ནས་ང་ཁྱེད་རང་བྲག་ཕུག་ནང་མཉམ་དུ་ཡོད་ད། ངས་ཆོས་གོས་དེ་བཏགས་ད། ཁྱེད་རང་ཆུང་མ་དང་སྣ་གདུགས་དང་གང་ག་དེ་འཇགས་འདུག་བ། ཆོས་གོས་དེ་ན། ཚང་མ་དེ་ཡོད་རེད་སྐམ་པོ་ཞིག་ཨ་ནི་འཕགས་པ་ཐོགས་མེད་ཡིད་ཆེས་ཡོད་མ་རེད། ད་ཁྱེད་རང་ངའི་ཕྲག་པ་སྒང་ལ་བཞུགས་བྱས་ང་མི་མང་ཚང་མར་བསྟན་དགོས་ཡོད། མཇལ་དགོས་ཡོད། ད་རྗེ་བཙུན་བྱམས་པ་མགོན་པོ་མཇལ་ན་ད་སྡིག་པ་ཞེ་པོ་དག་གི་རེད་བ། ད་ཁྱེད་རང་འདི་འདྲ་མ་བྱེད། མི་གིས་མཐོང་གི་མ་རེད་གསུངས། མི་བྱེད་མི་བྱེད་ཞུ་གི་ཡོད་ཟེར་དེ་ཕྲག་པ་ལ་བཀལ་བྱས་ཨ་ནི། རྒྱལ་ས་ལ་སྐོར་རྒྱབ། ཚང་མ་ལྟ་ཤོག་ཟེར། ད་མཇལ་ཤོག་ཟེར། ད་ རྗེ་བཙུན་བྱམས་པ་མགོན་པོ་ངའི་ཕྲག་པ་སྒང་ལ་ཡོད་ཟེར་ལབ་རེད། ཨ་ནི་རྨོ་ཅིག་གིས་ཁྱི་རོ་ཅིག་མཐོང་རེད་ཟེར་གྱི་ཡོད་རེད། རྨོ་ཆག་མ་ཅིག་གིས་ཁྱི་རོ་ཅིག་མཇལ་རེད་ཟེར་གྱི་ཡོད་རེད། འདི་རྨོ་དེ་སྐྱེས་པ་ག་ཚོད་ཡིན་ན་ཅིག་གིས་སྡིག་པ་དག་ནས་སངས་རྒྱས་པའི་ལོ་རྒྱུས་འདྲ་ཅིག་ཡོད་རེད། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་དེ་ཐོས་པ་རེད། སློབ་དཔོན་དབྱིག་གཉེན་གྱིས་དཔེ་བསགས་སོང་། ད་ངའི་ཅོ་ཅོ་ཐེག་པ་ཆེན་པོའི་ཆོས་བྱས་བྱས་ད་སྨྱོ་ཤག་ཟེར་ལབ་རེད། ད་དཔེ་ད་སྙིང་རྗེ་རབ་ཏོག་ཙམ་སྐྱེ་བ་རེད་སློབ་དཔོན་དབྱིག་གཉེན། ངའི་ཅོ་ཅོ་སྨྱོ་ཤག་ཟེར། ཨ་ནི་ག་རེ་འཕགས་པ་ཐོགས་མེད་ཀྱིས་དཔེ་ཆ་ཅིག་བཙོངས་ཡོད་རེད། དཔེ་ཆ་དེ་ག་རེ་ཡིན་ན་དེ་དཔེ་ཆ་དེའི་མིང་དེ་ངས་ཤེས་མ་སོང་། དེ་བཙོངས་བྱས། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ད་ཐེག་པ་ཆེན་པོའི་ཆོས་ལ་སྐུར་པ་ཞེ་པོ་གཏོང་བ་རེད་བ། ཨ་ནི་དགེ་ཕྲུག་གཉིས་དེ་སློབ་དཔོན་དབྱིག་གཉེན་དེ་རྒྱབ་ཞོ་ཡོད་ས་རེད། ཕོ་བྲང་འདྲ་བོ་ཅིག་རྒྱལ་པོ་འདྲ་བོ་ཅིག་བཞུགས་ཡོད་ས་རེད། ཨ་ནི་སློབ་དཔོན་དབྱིག་གཉེན་གྱི་ཕོ་བྲང་སྒང་ལ་སྐོར་རྒྱབ་ནས་སྐྱོ་ག་རྒྱབ་ཟེར། རེད་གོ་ད། ཨ་ནི་ཁོ་གཉིས་ཀྱི་མཚན་བཟང་ག་སློབ་དཔོན་དབྱིག་གཉེན་གྱི་དེ་ཉལ་ཁང་འདྲ་བོ་ཡིན་ན་ཕོ་བྲང་འདྲ་བོ་ཡིན་ན་ག་རེ་ཡིན་ན་དེ་གཟིམ་ཆུང་ཡིན་ན་ག་རེ་ཡིན་ན་དེའི་ནང་ལ་སྐོར་རྒྱབ་ནས་སྐྱོ་བསྡད་འདུག་ཨ། ཨ་ནི་སྐྱོ་དེ་སློབ་དཔོན་དབྱིག་གཉེན་ཐུགས་རིག་ཟ་བ་བྱས། ཨ་ནི། མི་དེ་དཔེ་ཆ་ཞེ་པོ་ཅིག་ཡག་པོ་སྐྱོར་གྱི་འདུག་ཚིག་ཡག་པོ། དོན་ཡག་པོ། དེ་འདྲས་སྐྱོར་མཁན་དེ་ཞེ་པོ་ཅིག་རེད། ཨ་ནི་ཞོགས་ཀས་དེ་ཁོ་རང་གི་དགེ་ཕྲུག་དེ་འདྲས་ལ་ད། ད་ཁོ་གཉིས་ཡར་སྐད་བཏང་། མདང་དགོང་མཚན་བཟང་ག་སྐྱོར་སོང་། ཨ་ནི་ཞོགས་ཇ་ཞིག་སྤྲད་ཤོག་ཨ་ནི་དགེ་ཕྲུག་དེ་ཚོ་ཞོགས་ཇ་ཕུལ། ཞོགས་ཇ་ཕུལ་དུས་ཙམ་པ་ཨ་ནི་ཁྱེད་རང་གཉིས་སྐྱོར་ཡས་ཀྱི་དཔེ་ཆ་དེ་སུས་བཙོངས་པ་རེད་ཟེར་ལབ་རེད། སུས་བཙོངས་པ་རེད་ཟེར་དུས། ཨ་ནི་སློབ་དཔོན་འཕགས་པ་ཐོགས་མེད་ཀྱིས་བཙོངས་པ་རེད། ང་ཚོ་འཕགས་པ་ཐོགས་མེད་ཀྱི་དགེ་ཕྲུག་ཡིན་ཟེར་ལབ་རེད། ཨ་ཟེར་ལབ་རེད། ཧང་སང་རེད་སློབ་དཔོན་དབྱིག་གཉེན། ད་ཡིན་ན་ངས་ད་ལྟ་བར་དུ་ཁ་བཏང་ཡིན་ཟེར་ཟེར་གྲི་ཁྱེར་ཟེར་ལྕེ་ལེ་ལྕེ་ར་ཕེབས་དགོས་རེད། སློབ་དཔོན་ལབ་པས་དེ་ལྟར་ཁྱོན་ནས་གནང་བ་མ་རེད། དེ་སྡིག་པ་དག་པའི་ཐབས་ཤེས་དེ་འཕགས་པ་ཐོགས་མེད་ལ་ཡོད་རེད། འཕགས་པ་ཐོགས་མེད་མཇལ་ཁ་ཚུར་ཁྲིད། ངས་ད་ལྟ་བར་དུ་ཐེག་པ་ཆེན་པོའི་ཆོས་ལ་སྐུར་པ་གཏོང་བ་བསགས་སོང་། ད་ང་ཐེག་པ་ཆེན་པོའི་ཆོས་བྱེད་ཀྱི་ཡིན་གསུངས་རེད། སློབ་དཔོན་དབྱིག་གཉེན། ཨ་ནི་འཕགས་པ་ཐོགས་མེད་རྩར་ཕེབས། འཕགས་པ་ཐོགས་མེད་མཉམ་དུ་བཞུགས་རེད། བཞུགས་ཡོང་དུས་ད་ཐེག་པ་ཆེན་པོའི་ཆོས་ལ་ཡར་ཞུགས་རེད་ད། ཨ་ནི་འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་མགོན་པོ་ཡོད་འདུག་ཨ་འོ་ཟེར་ཞུ་བ་རེད། སློབ་དཔོན་དབྱིག་གཉེན་གྱིས་སྤྱན་འབྱེད་དགོས་རེད། ཨ་ནི་ཆོས་ཚོགས་ལ་རེ་བ་རྒྱབ། ཆོས་རྗེ་བཙུན་བྱམས་པ་མགོན་པོ་ང་ལ་སྤྱན་འབྱེད་བྱོས་ད། ཨ་ནི་འཕགས་པ་ཐོགས་མེད་ཀྱིས་ཞུས་རེད། རྗེ་བཙུན་བྱམས་པ་མགོན་པོ། ངའི་སྤུན་ཀྱག་འོ་མ་དེ་ཞལ་ཞིག་གཟིགས་རོགས་གནང་། ཞུས་ཡོང་དུས་རྗེ་བཙུན་བྱམས་པ་མགོན་པོས། ཐོག་མ་ཉིད་ནས་ཐེག་པ་ཆེན་པོའི་ཆོས་ལ་སྐུར་པ་གཏོད་པས་ཚེ་འདིར་ང་མི་མཇལ་འོ་ཞེས་ཟེར། རྗེ་བཙུན་བྱམས་པ་མགོན་པོས་གསུངས། སློབ་དཔོན་དབྱིག་གཉེན་ལ་རྗེ་བཙུན་བྱམས་པ་མགོན་པོས་ཁྱོན་མཇལ་དགོས་མ་རེད། འདི་འདྲ་འདྲ་བོ་ཞིག་མ་རེད།